འདུན་ཞུ་གི་ཡོད་ཅེས། བཞི་པ་དེ་ངས་ག་ཟེར་ན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ངས་ག་རེ་ངོས་འཛིན་ཞུ་གི་ཡོད་ཟེར་ན། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་སློབ་སྦྱོང་མི་འདུག་ཤེས་ཡོན་ཡོད་མ་རེད། དེ་འདྲས་ངས་ཞུ་གི་མེད། ངས་ག་རེ་ཞུ་གི་ཡོད་ཟེར་ན། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་བཟང་སྤྱོད་དང་འགལ་ཕྱོགས་ཀྱི་མི་སྣ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། བཟང་སྤྱོད་དང་འགལ་ཕྱོགས་ཀྱི་མི་སྣ་འདིས་ཨ་ནི་ང་ཚོའི་གི་སྲིད་སྐྱོང་གི་འོས་མི་ལ་ཡང་འདེམས་ཐོན་བྱུང་ནས་སྲིད་སྐྱོང་ཆགས་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཨ་ནི་ང་ཚོ་རྩ་བའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་རང་བཙན་དང་ང་ཚོ་ག་རེ་ཟེར་དགོས་རེད། བོད་ཀྱི་བདེན་མཐའ་གསལ་ཡ་ད་ག་གཡུག་བཞག་ད་ག་ནང་བཞིན་གྱི་བོད་མི་ནང་ཁུལ་ལ་ཡ་ཡིན་ན་ཕ་གི་ཡིན་ན་ད་ཞི་བདེ་མེད་པ། ཨ་ནི་གནས་ཚུལ་འདྲ་མ་འདྲ་འདི་ཆགས་ཡག་གི་ཉེན་ཁ་མཐོང་གི་འདུག་ཟེར་ཏེ་ངས་ཞུ་གི་ཡོད། ཨ་ནི་བཟང་སྤྱོད་དེ་ག་འདྲས་འགལ་གི་ཡོད་རེད་ཟེར་ན། ངས་ཨ་ནི་ནང་གསེས་མར་ཞུ་གི་ཡིན། ག་འདྲས་འགལ་གི་ཡོད་རེད་ཟེར་ན། ཀ་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་ལ་ཡང་ཨ་ནི་རྡ་རམ་ས་ལའི་གངས་སྐྱིད་ཀྱི་ཨ་ནི་སྤྱི་ཐབ་ཚོགས་ཁང་ནང་ལ་ཡང་ཨ་ནི་དུས་དྲན་གྱི་ངས་ཤེས་མི་འདུག་དུས་དྲན་འདི་ལ་ཡང་ཨ་ནི་ད་ང་ཚོ་ཡིན་ན་རྒྱ་གར་སྐད་བཤད་པ་ཡིན་ན་པར་ཊི་བཏང་། པར་ཊི་བཏང་བའི་སྐབས་ལ་ཡང་ག་རེ་ཟེར་ན། ར་དེ་ཆང་རག་གཏོང་ཚོད་མེད་པ་གཏོང་དགོང་དག་ར་བཟི་ར་བཟི་བཤད་པ་རེད། ར་བཟི་བཤད་པ་དེ་ག་འདྲས་བཤད་ཀྱི་ངས་ངོ་སྤྲོད་ཞུ་གི་ཡོད་ཟེར་ན། ར་བཟི་ག་འདྲས་བཤད་པ་རེད་ཟེར་ན། སྐབས་དེ་དུས་ཙམ་པ་མདོ་སྨད་སྤྱི་འཐུས་རྒྱ་རི་ཐར་གྱི་འགྲམ་པ་ལ་ཡང་འགྲམ་ལྕག་གཞུས་པ་རེད། ཁོ་རང་ཚོགས་གཙོ་རེད། ཁོ་རང་མདོ་སྨད་ཀྱི་སྤྱི་འཐུས་རྒྱ་རི་ཐར་མདོ་སྨད་ཀྱི་སྤྱི་འཐུས་གཅིག་ལ་ཡང་འགྲམ་ལྕག་གཞུ་དུས་ཚོགས་གཙོ་གཅིག་གིས་བཟང་སྤྱོད་དང་ལྡན་གྱི་ཡོད་རེད་པས། ལྡན་གྱི་མི་འདུག་ཨང་། འདི་ངས་ག་འདྲས་ཞུ་གི་ཡོད་ཟེར་ན། དེའི་སྐབས་དེ་དུས་ད་ལྟ་ང་ཚོའི་ནང་སྲིད་བཀའ་བློན་འཁོར་ལྷ་ཚང་སྐུ་ངོ་བསོད་ནམས་སྟོབས་རྒྱལ་ཡོད་རེད། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་སྐུ་ངོ་ཁྲིམས་དྲུང་ཡོད་རེད། བྱས་ཙང་ངས་གསལ་པོ་བྱས་ནས་ཞུ། ངས་མཐོང་ནས་བཤད་ཀྱི་ཡོད་མ་གཏོགས་མ་མཐོང་པའི་གི་ངས་དེ་གི་ནག་ཁུང་ནང་གི་སྐད་ཆ་བཤད་ཀྱི་མེད་ད། ཁོ་རང་ཚོ་ལ་སྐད་ཆ་དྲིས་དང་། ཚོགས་གཙོས་རྒྱ་རི་ཐར་འགྲམ་པ་ལ་གཞུས་རེ་ཡོད་མ་རེད། འདི་སྐབས་དེ་དུས་ཙམ་པ་འདི་ལག་ཐོགས་ཁ་པར་ནང་ལ་ཡང་འདྲ་མ་འདྲ་ཅིག་བྱུང་སོང་ང་། དེའི་མ་བྱན་དེ་གིས་སྤེན་པ་ཚེ་རིང་ཨ་ནི་སྒལ་པ་ལ་འཁྱེར་ནས། ཕ་གི་ད་ལྟ་གི་སྐུ་ངོ་ཁྲིམས་ཞིབ་པའི་གི་ཁྲིམས་དྲུང་གི་ནང་ལ་ཡང་བསྐྱལ་འདུག་ག་ད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་ཏེ། ངའི་ཚོར་བ་ལ་འདི་ལབ་ནས་ངས་ད་ལྟ་དབུས་གཙང་མི་མང་ལ་ཡང་དཔྱད་ཞིབ་ཀྱི་ཆེད་དུ་ཕུལ་གྱི་ཡོད་རེད། དཔྱད་པ་བྱེད་རོགས་གྱིས། ཏག་ཏག་བསྡད་ཀྱི་འདུག་མི་འདུག་དགོངས་པ་བཞེས་རོགས་གནང་།